ལྷན་རྒྱས་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཧོ་ད་དེ། རའི་སག་ད་འདི་རྒན་གོག་ཆགས་འགྲོ་འདུག་ཁ་སང་ནས་འདི་བྱས་བྱས། གནམ་གཤིས་ཡག་པོ་མེད་ནི་ཆུ་ཡི་ཞེ་དྲག་བླུག་ཐུབ་མི་འདུག་ང་ལས་ཀ་འགྲོ་རོགས། ད་འདི་བཀོག་རོགས། ཀི་ག་སི་ཅི་ལ་སི་ཏེ། ད་ཕ་གི་འདི་གཙང་མ་བཟོས། ཨ་ནི་སོན་གསར་པ་གཏོར་ཡིན་པ། ཆུ་ཆུ་ཡིན་ལ། ད་ག་རེ་གནང་གི་ཡོད་ད། དེ་ལུད་རྒྱག་གི་ཡོད་ལ། ཨ་ལ་སེ་ད། ད་ལུད་རྒྱག་གི་ཡོད་ལ། པེ་ཙེ་ལ་ལུད་རྒྱག་གི་ཡོད་ས་ད། མཉམ་པོ་ཟ་ཡ་ར་སྟག་གི་ལུད་ར། སྟག་གི་མི་རང་གི་ཉོས་དོ། ཨ་ལ་སེ། རྒྱབ་ལོགས་ལ་རྐང་པ་འདི་གི་བ་ལ་འདི་བ་ལ་འདི་འདུག་ད་དེ་སྟག་གི་ལུད་འདུག་ད་དེ་འདི་རེད་ཤག་ད། དེ་མ་རུ་ན་ར། དེ་ལ་ས་དེ་ཁྲག་ཁ་དེ་ར། ཞིང་ཁ་ལས་ཀ་དེ་ཡོད་དགོས་ད། ཆུང་ཆུང་ནས་ལས་ཀ་ད་ག་རང་བྱེད་ཚར་ར་ང་ཚོ་གི། ད་ཉི་མ་ཆུང་ཆུང་ག་དུ་ཆུ་ཆུང་ཡང་ཞིང་ཁ་ལས་ཀ་མང་པོ་བྱེད་མྱོང་ཡོད་ས་ད། རོ་ད། ད་ཡར་འགྲོ་རོ། ད་ཆུ་ཆུང་ཡང་འདི་ཟུར་ནི་ཚུར་རྐང་པ་བཞག་ན་མ་རེད། ཕ་ཆོས་ལ་སྲན་མ་རྐང་པ་ནེམ་ས་རེད་ཤག་སྲན་མ་ནེམ་ཡ་རེད་ཤག་ཕ་ཆོས་འདི་ལ་སྲན་མ་རེད་ཤག་ད་ལས་ཀ་མང་པོ་མ་བྱས་ན་དཀའ་ལས་ཁག་འདུག་ད། ད་སྐྱེས་པ་ན་ངེས་འདྲ་བོ་བྱེད་ཀྱི་འདུག་ད། ད་ཆུ་ཆུ་ཡང་ད་སྐྱེས་པ་ན་ན་ལོ་ལེ་རེད་ལ་ཡིན་ད། ད་ལ་ད་ཧ་ད་ཡང་ཆུ་ཚོད་6་དང་ཕྱེད་ཀ་ལ་ཡང་ཕུཊ་བོལ་རྩེ་ག་འགྲོ་ཡ་མ་རེད། རེད་རོ་མ། ཨ་མ་མ་མ་ཨ་ནི་ད་ལྟ་རྒས་མི་འདུག་ཨ་ནི། ཨོ་ད་ད། ད་ལྟ་ཞིང་ཁ་ལ་ལུད་བླུག་ར། ད་དེ་ནི་ཡང་ཕུཊ་བོལ་རྩེ་ག་འགྲོ་ཡ་ར་ད། ཨེག་ཊིབ་དཔེ་འདུག་ད་ད་ཆུ་ཆུ་ཡང་། བ་སི་ཀེཊ་བོལ་རྩེ་ག་འགྲོ་ཡ་རེད། ཨ་ལེ་ལེ། ཨ་ཡེ། ཏེ་མོན་ཏེ་ནམ་དོ་མོན་ཅི་ར། ད་དེ་སྔོ་ཚལ་ཕིག་རེད་ཤག་པིས་ལན་གསུམ་ཞིག་ཏུ་ཡང་འཇོག་དེ་གཅིག་གཉིས་གསུམ། གཅིག་གཉིས་གསུམ། དེ་གསུམ་ལ་རེད་ཤག་ལགས་སོ་ཆེན་ད། མཉམ་པ་རེད་ལ། མཉམ་པ་རེད་ལ་ཡིན་ད། ཆེ་ཆེན་གྱི་ལུད་ལ། ལུད་དེ་རྩ་བ་གི་ཟུར་ཟུར་ལ་དེ་པེ་ཙེ་གི་ཟུར་ཟུར་ལ། དེ་སི་མ་རུ་ན་ས་དེ་པད་ཁོ་རང་འདིར་ཤག་ས་པུ་ར་ཁ་ལོ་ཌྲའི་བྱས་ལུད་མེད་རྒྱུ་འགྲོ་ཞིག་འདུག་ར། ཡང་ད་ནག་པོ་ས་ནག་པོ་རེད་འདུག་ར་ཡ། ཆུ་ཆར་པ་མ་རྒྱག་ར་ཆུ་དང་ཕྱིན། ད་ད་ལྟ་ཉི་མ་ཤར་འདུག་དགོང་དག་ཟེར་ནས་ཆུ་བུ་དགོས་ཀྱི་ཡོད་ས་རེད། དགོང་དག་དགོང་དག་ཆུ་བུ་དགོས་ར། སྟོན་ཐོག་དང་པོ། རའི་སག་ནེ་པ་ལི་རའི་སག་སྟོན་དང་པོ་དང་པོ་ཞིག་ལ་ཆགས། དང་པོ་ཞུ། ཞུ་དེ། དེ་ཡང་ཞུ་དེ་ད་རུང་རིང་ཤེས་དེ་ད་ཀུ་དེ་ར་ཕྱི་དྲ་ནས་ཡང་ཞུ་དེ་སྐྱེ་ནས་ས་དེ་ཀུ་ཞུ་ཚང་མ་རྩ་བའི་དེ་ས་བོ་ད་རེད། སྤུ་གུ་དེ་ཚོ་པི་ཙ་ཅིག་ཟ་ར། སྤུ་གུ་དེ་ཚོ་པི་ཙ་ཟ་མི་འདུག་བག་ལེབ་དང་རའི་སག་ཟ་རེད་ལ་ཡིན། རའི་སག་ཞིམ་པོ་ཆགས་ད་ལ་ཡིན་ན། སྟོན་ཐོག་དང་པོ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། ད་དེ་རིང་འདི་བལ་ཡུལ་གྱི་རའི་སག་སྐད་གྲགས་ཆེན་པོ་འདི་ཞིང་ཁ་ནས་བརྐོས་ཡིན་པ། ད་འདི་བརྙན་ཐུང་ནང་ལ་ཕལ་ཆེར་ཁྱེད་རང་ཚོ་གཟིགས་ཡོད་རྒྱུ་རེད། ད་ངས་བྲོ་བ་ཞིག་བལྟ་དགོས་མ་རེད། དང་པོ་ཁོ་རང་གཅིག་པུ་ཅིག་ཟ་བ་ཡིན། བྲོ་བ་ཞུ་འདུག་ད་འདི་བག་ལེབ་མཉམ་དུ། ད་བག་ལེབ་མཉམ་དུ་ཟེར་ན་འབྲས་ད་ལི་མཉམ་དུ་ཟེར་ན་ཞིམ་པོ། ད་འདི་བག་ལེབ་མཉམ་དུ་ཅིག་ལྟ་འོ་ར། བག་ལེབ་རྒྱབ་ར་མཉམ་དུ། གཞན་དང་མི་འདྲ་བ་རེད་ཤག་དངོས་གནས། དངོས་གནས་འདུག་ད་དེ་ལ་རའི་ས་དངོས་གནས་འདུག་མི་འདུག་དཔེ་རེད་ཤག་ད་ཡིན་ན། དཀའ་ལས་རྒྱག་རྒྱུ་གོ་ཆོད་ཤག་བྲོ་བ་ཞུ་འདུག་མི་འདུག་འགྱོ་ཞིག་ལྟ་མ་རེད། ད་འདི་ཨོར་གེ་ནིག་རེད་ད། བི་ཡོ། དཔེ་རེད་ཤག་སར་སོང་ཀ་སག་ལབ་འདུག་རྒྱ་གར་གྱི་དེ་པན་ཇ་བི་དེ་འདྲ་འདུག་མ་ཀི་ད་རོ་ཊི་སར་སོང་ད་སག་རེད་ཤག་ད་ཡིན་ན།